དེ་ལ་ཡ་མདོར་བསྡུས་ནས་ཞུས་པ་ཡིན་ན། ལོ་རབས་བརྒྱ་ཕྲག་21་པ་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་ག་དུས་ནས་བརྒྱ་ཕྲག་21་པའི་ནང་པ་ཅིག་དང་བརྒྱ་ཕྲག་21་པའི་དགེ་སློང་ཅིག་བྱེད་དགོས་རེད་ཟེར་ནས་གསུངས་དུས་སྐབས་ལ། དེ་སྐབས་ལ་ང་ཚོ་ག་འདྲས་བྱེད་དགོས་ཡོད་པ་དེ་ཏན་ཏན་གཏིང་ཟབ་པོས་དགོངས་པ་བཞེས་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་པང་པ་ཉར་ཡག་གི་ཀམ་པུ་ཊར་ཅིག་དང་ལག་པར་འཁྱེར་ཡག་གི་ཁ་པར་ཅིག་ཡོད་པ་ཡིན་ན། ཨ་ནི་དུས་རབས་21་པའི་དགེ་སློང་ཆགས་པ་རེད་དགོངས་པ་ཡིན་ན་དེ་ཏན་ཏན་མ་རེད་བསམ་གྱི་འདུག་དེ་གཉིས་འཁྱེར་ནས་དུས་རབས་21་པ་དང་བརྒྱ་ཕྲག་21་པའི་དགེ་སློང་ཆགས་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཡིན་ཙང་ང་རང་ཚོས་ནམ་རྒྱུན་སློབ་སྦྱོང་གནང་སྟངས་དེ་ཏོག་ཙམ་གྱི་ད་དུང་འགྱུར་བ་བཏང་ནས་དེང་རབས་ཀྱི་ཚན་རིག་པའི་དྲི་བ་དང་ང་རང་ཚོའི་དྲི་བ་དྲི་སྟངས། དེང་རབས་ཚན་རིག་པའི་ལན་རྒྱག་སྟངས་དང་ང་རང་ཚོའི་ལན་རྒྱག་སྟངས་དེ་གཉིས་པོ་ཐོག་ལ་ཡ་ཏག་ཏག་ཕར་ཚུར་གོ་བརྡ་འཕྲོད་པ་ཞིག་གིས་བཟོས་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེའི་བླ་ན་མེད་པའི་མཛད་འཕྲིན་ལ་བརྟེན་ནས་དེ་རིང་སང་ཉིན་སེམས་དང་སྲོག་གི་ལས་གཞིའི་འོག་ལ་ཡ་ད་འདས་པའི་ལོ་30་སོ་གྲངས་ཅིག་གི་རིང་ལ་ཚན་རིག་པ་དང་ནང་ཆོས་པའི་བར་ལ་ཡ་གོ་བསྡུར་བགྲོ་གླེང་ཧ་ཅང་གི་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་རྐྱང་གིས་ཐོག་མར་ཐུགས་འགན་བཞེས་ནས་གནང་བ་ཅིག་རེད། ད་ལྟ་ཡང་ཚན་རིག་པ་མཉམ་དུ་དངོས་སུ་བགྲོ་གླེང་བྱེད་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་རྐྱང་གིས་གསུང་རབ་ཅིག་མ་གཏོགས། དེ་ལ་ང་ཚོ་ནང་པའི་ངོས་ནས་བར་ལེན་ནས་བགྲོ་གླེང་གནང་མཁན་ཧ་ལམ་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། འདི་བོད་བརྒྱུད་ནང་བསྟན་དང་སྤྱིར་ནང་བསྟན་རྒྱལ་སྤྱིའི་ནང་ལ་གོ་བབ་དང་རིན་ཐང་གནས་ཚད་ཡང་དག་པ་ཅིག་བསྐྲུན་ཡག་ལ་ཡ་རླབས་ཆེན་གྱི་གྲུབ་འབྲས་ཅིག་ཐོན་ཡོད་རེད། དེའི་དབང་གིས་ད་ལྟ་དེང་རབས་ཀྱི་ཚན་རིག་པ་དང་ནུབ་ཕྱོགས་ཀྱི་ཚན་རིག་པ་དེ་ཚོའི་བསམ་བློའི་ཁ་ཕྱོགས་འགྱུར་བ་འགྲོ་ཡག་གི་གནས་བབ་ཅིག་ལ་སླེབས་ཡོད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ང་རང་ཚོ་གིས་དེའི་ཐོག་ལ་ཐུགས་སྣང་གནང་དགོས་ཡ་དང་། ལྷག་པར་དུ་གདན་ས་ཁག་གི་ནང་དུ་ཚན་རིག་གི་གཞི་རིམ་རྣམ་གཞག་བྱས་ཏེ། གསན་བསམ་གནང་ཡ་འགོ་འཛུགས་གནང་ཡོད་རེད། དེ་ལ་བརྟེན་ནས་ཚན་རིག་གི་གནས་སྟངས་ཕྱིན་པ་དང་ཆབས་ཅིག་ཏུ་ཚན་རིག་གི་གནས་སྟངས་དེ་དང་མཐུན་པ་ང་རང་ཚོའི་སློབ་སྦྱོང་གི་ཐོག་ལ་ག་འདྲས་བྱས་ནས་བྱེད་དགོས་འདུག་ང་ཚོ་ནམ་རྒྱུན་བོད་ལ་ཡ་ཆ་རྐྱེན་བཤད་དེ་ཡ་ཕྱོགས་བཅུ་དུས་གསུམ་ཟེར་ཡ་ཅིག་ཡོད་རེད། ང་ཚོ་ཐོག་མ་སྐྱབས་འགྲོ་འདོན་དུས་པ་ནས་ཕྱོགས་བཅུ་དུས་གསུམ་ཟེར། ཕྱོགས་བཅུ་དུས་གསུམ་ཟེར་ཡ་དེ་ནང་པའི་གཞུང་གི་ནང་ལ་ཡང་ཡང་སླེབས་བསྡད་ཡ་དེ་ང་ད་ལྟ་བར་ཚོར་བ་སྐྱེ་ཡོད་མ་རེད། ཡིན་ན་ད་ལྟའི་གནས་སྐབས་ལ་ལྟ་དུས་སྐབས་ལ་ཕྱོགས་དང་དུས་ཀྱི་རྣམ་གཞག་དེ་ཚན་རིག་པས་ཞིབ་འཇུག་བྱེད་ཡག་གི་བགྲོ་གླེང་བྱེད་ཡག་གི་བརྗོད་གཞི་གནས་ཚུལ་གཙོ་ཆེ་བ་ཅིག་ཆགས་བསྡད་འདུག་ཨང་། Time and Space། བྱས་ཙང་དེའི་སྐོར་ལ་ཡང་ང་ཚོའི་གྲུབ་མཐའ་མང་སོ་སོས་དུས་ཀྱི་འཇོག་སྟངས་ལོགས་ཀ་ཡོད་རེད། རྫས་ཀྱི་འཇོག་སྟངས་ལོགས་ཀ་ཡོད་རེད། རྡུལ་ཕྲན་གྱི་རྣམ་གཞག་ལོགས་ཀ་ཡོད་རེད། དེ་ཚོ་ད་ལྟ་ང་ཚོ་གཅིག་གི་རྡུལ་རྫས་ཀྱི་རྣམ་གཞག་དང་ཕྱོགས་དང་དུས་ཀྱི་རྣམ་གཞག་དེ་ཚོ་ལ་ཆ་ཅན་ཆ་ཅན་བྱས་ནས་ཕེབས་བསྡད་ཡ་དེ་ཏོག་ཙམ་ཁ་ཕྱོགས་རབ་བསྒྱུར་ནས་དེའི་ལྟ་སྟངས་གསར་པ་གཅིག་གི་ཐོག་ནས་བལྟས་པ་ཡིན་ན། དངོས་གནས་དེང་རབས་ཀྱི་ཚན་རིག་པ་ཚོས་མ་རྙེད་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོའི་ངོས་ནས་དེ་བྱེད་ཐུབ་མེད་འགྲོ་བསམ། ཐུབ་མཁན་འདྲ་པོ་བཟོས་ཐུབ་མེད་འགྲོ་བསམ་འདུག་དཔེར་ན་ང་རང་ལྟ་བུ་ཆ་བཞག་ཡིན་ན་ང་ཚན་རིག་ལ་ཡིད་ཆེས་བྱེད་ཀྱི་མེད། ཚན་རིག་པ་ལ་དེ་བས་ཀྱང་ཡིད་ཆེས་བྱེད་ཀྱི་མེད། ཚན་རིག་དང་ཚན་རིག་པ་ལ་ཡིད་ཆེས་བྱེད་ཀྱི་མེད་པ་ཡིན་ན་ཡང་། ནང་ཆོས་དང་ཚན་རིག་གི་བར་ལ་འབྲེལ་བ་དེ་ཧ་ཅང་གི་གནད་ཆེན་པོ་ཞིག་ལ་ཡ་བརྩི་གི་ཡོད། ལོ་40་ཞེ་གྲངས་སྔོན་ལ། ཌེ་བིད་བོམ་དང་ཀ་པི་ར། ཀ་པི་ར་ཟེར་ད་ལྟ་དེ་ལྟ་བ་སི་སི་འབྲི་མཁན་གྱི་ཁ་ཐུག་ཁོ་མཉམ་དུ་ལ་དུས་ཚོད་མང་པོ་བགྲོ་གླེང་བྱས་མྱོང་། དཔེར་ན་ཇི་ཌུ་ཀྲིཤ་ན་མུར་ཏི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཚང་མ་ལོ་དགག་པ་རྒྱག་མཁན་ཅིག་རེད། ཆོས་ལུགས་གྲུབ་མཐའ་གང་ག་ལོ་ལ་ཡ་དགག་པ་རྒྱག་མཁན་ཅིག་རེད། ཡིན་ནའི་ཚན་རིག་པ་ཐུག་དུས་སྐབས་ལ་ཡིན་གཅིག་མིན་གཅིག་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་དགོས་ཡ་དང་བགྲོ་གླེང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་མཁན་ཅིག་རེད། ཁོང་དང་མཉམ་དུ་ཚན་རིག་པས་བགྲོ་གླེང་བྱས་པ་དེ་ཚོ་གིས་རྗེས་མ་ཚན་རིག་པ་བྱས་ཏེ་ནང་ཆོས་ནང་ལ་བགྲོ་གླེང་བྱས་པའི་སྐབས་ལ་ཕན་ཐོགས་ཡོད་པ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲའི་སོང་བ་ཡིན་དུས་སྐབས་ལ་ཡང་ང་ཚོས་འདིའི་སྐོར་ལ་ཏན་ཏན་ང་ཚོའི་སློབ་སྦྱོང་གནང་སྟངས་མང་པོ་ཅིག་གི་ཐོག་ལ་ཡ་ཆ་བཞག་ནས་མ་ཕེབས་པ་བྱས། ཁ་ནས་ལབ་ཕྱིན་པ་ཙམ་གྱིས་མ་བཞག་པ་བྱས། ད་དུང་དེ་དེང་རབས་དང་མཐུན་པའི་ཐོག་ནས་ག་འདྲས་གནང་ཡ་འདུག་དེ་ལ་བརྟེན་ནས་ཨ་ནི་དེང་རབས་ཀྱི་བཅིངས་འགྲོལ་དོན་ག་འདྲས་སུ་འགྲུབ་དགོས་འདུག་ དེང་རབས་ཀྱི་བཅིངས་འགྲོལ་དོན་སྒྲུབ་པ་དེ་ང་ཚོ་སེམས་ཅན་གྱི་དོན་ཅིག་རེད་ལ། དེ་དང་ཆབས་ཅིག་ཏུ་དེང་རབས་ཀྱི་མི་དང་མཉམ་དུ་སངས་རྒྱས་ཀྱི་ཆོས་དེ་ཡག་པོ་བྱས་ནས་འགྲོ་ཐུབ་ཡག་གི་གནས་སྟངས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག།